ཕྱི་ལོ་2021ལོའི་ལོ་འགོ་ནས་ཨི་ཐོ་པི་ཡ་རྒྱལ་ཁབ་ཀྱི་ཊི་གྷི་རེ་ས་ཁུལ་གྱི་ནང་དུ་དམག་འཁྲུག་འགོ་བཙུགས་ནས་ཟླ་བ་1ལྷག་འགོར་མཚམས་སུ། མི་གྲངས་སྟོང་ཕྲག་མང་པོ་ས་མཚམས་བརྒལ་ནས་སུའུ་དན་ཡུལ་དུ་སྐྱབས་བཅོལ་ལ་སོང་ཡོད་ཅིང་། སྐྱབས་བཅོལ་བ་ཚོས་གྲངས་ཉུང་མི་རིགས་སྡེབ་གསོད་བྱས་པ་དང་བཙན་གཡེམ་བྱས་པ། སྡེབ་འཛིན་བྱས་པ་བཅས་ཀྱི་གནས་ཚུལ་མཁོ་འདོན་བྱེད་བཞིན་པ་རེད། དེའི་རྗེས་ཀྱི་ཟླ་བ་ཁ་ཤས་ཀྱི་ནང་ལ། དམག་འཁྲུག་བྱུང་སའི་ས་ཁུལ་ལྟེ་བ་དེ་མི་ཆོས་དགེ་བའི་རོགས་སྐྱོར་ལས་གཞི་སྤེལ་ས་ལ་གྱུར་ཡོད་པ་སྟེ། སྐབས་དེར་ཨི་ཐོ་པི་ཡ་གི་ནང་དུ་མི་གྲངས་ས་ཡ་10ལྷག་སྡོད་ཁྱིམ་མེད་པར་གྱུར་ཡོད། ས་ཁུལ་དེ་ལ་རོགས་སྐྱོར་སྤེལ་མཁན་ཚོས་གནས་ཚུལ་སྤེལ་བའི་ནང་དུ། སྤྱིར་སྨན་ཁང་ཁ་ཤས་ལས་མེད་པ་དེ་ཚོ་ཡང་གཏོར་བའམ་སྒོ་བརྒྱབ་ཡོད་པ་རྣམས་ཀྱི་ནང་དུ་མེ་མདའ་ཐེབས་པའི་བྱིས་པ་སོགས་དམག་འཁྲུག་ཁྲོད་རྨས་སྐྱོན་བྱུང་བ་ཡིས་ཁེངས་ཡོད་པ་རེད་འདུག་དཔེར་ན། ལོ་ན་11ལས་སོན་མེད་པའི་དགེ་ཐོམ་ཡི་རྐང་བ་གཅིག་དམག་འཁྲུག་གི་ཁྲོད་ནས་མེད་པར་གྱུར་བ་དང་། རྨ་ཁ་ལ་རྣག་བརྒྱབ་སྟེ་དཀའ་ངལ་འཕྲད་བཞིན་པ་རེད། ཁོས་ང་ཚོའི་སྡོད་ཁྱིམ་གྱི་རྒྱབ་ཏུ་ར་མ་རྣམས་རྩྭ་ཁ་ལ་འདེད་ཀྱི་ཡོད་པའི་སྐབས་སུ། ས་འོག་ལ་བཅུག་པའི་འབར་རྫས་ཀྱི་ཐོག་ལ་རྐང་པ་འཁེལ་འདུག་ཨི་ཐི་ཡོ་པི་ཡ་གི་ནང་གི་ཊི་གྷི་རེ་ས་ཁུལ་གྱི་དམག་འཁྲུག་དེ་ཕྱི་ལོ་2020ལོའི་ལོ་མཇུག་ཙམ་ནས་ཨི་ཐོ་པི་ཡ་གི་གཞུང་དམག་དང་ཊི་གྷི་རེ་ས་གནས་ཡུལ་དམག་གི་བར་དུ་འཐབ་འཛིང་གིས་དམག་འཁྲུག་བསླངས་པ་དང་། དེའི་རྗེས་ཁྱིམ་མཚེས་ཨེ་རི་ཁྲི་ཡན་རྒྱལ་ཁབ་ཀྱི་དམག་གཙོས་ཨི་ཐོ་པི་ཡ་གཞུང་དང་ཡུལ་དམག་གཉིས་ཀྱི་ཕྱོགས་གཏོགས་མཐའ་འཁོར་གྱི་ས་ཁུལ་གཞན་པའི་ནང་དུ་ཡང་རིམ་བཞིན་དམག་འཁྲུག་རྒྱ་སྐྱེད་བྱུང་ཡོད་པ་རེད། ཕྱོགས་གཉིས་ཀྱི་ངོས་ནས་ཕན་ཚུན་ལ་སྡེབ་གསོད་དང་དྲག་སྤྱོད། འཚེ་བའི་ལས་གཞན་པ་སྤེལ་བ་ལ་ལན་ཁག་དང་སྐྱོན་བརྗོད་ཅི་རིགས་བྱེད་བཞིན་འདུག་ལྷག་པར་དུ་ཨི་ཐི་ཡོ་པི་ཡ་གཞུང་དམག་དང་ཨེ་རི་ཁྲི་ཡན་གཞུང་དམག་གཉིས་ཀྱིས་སྡེབ་ཀྱིས་བཙན་གཡེམ་བྱས་པར་སྐྱོན་བརྗོད་ཤུགས་ཆེན་བྱུང་གི་ཡོད་པ་དེ། བུད་མེད་དང་བུ་མོ་བརྒྱ་ཕྲག་མང་པོ་ཕྱིར་ཐོན་གྱི་ཐོག་ནས་བདེན་དཔང་བྱས་ཡོད་པ་མ་ཟད། རོགས་སྐྱོར་ལས་གཞི་སྤེལ་མཁན་ཚོས་ད་དུང་ཀྱང་དེ་ལས་མང་བ་ཡོད་པ་ཡིད་ཆེས་བྱེད་ཀྱི་འདུག All survivors says they raped by སྲོག་མགོ་ཐོན་པ་འདི་དག་གིས་བརྗོད་ན། ཁོ་ཚོ་ལ་དམག་མི་ཚོས་བཙན་གཡེམ་བྱས་པ་དང་། ད་ལྟ་ཁོ་ཚོས་རང་གི་བདེ་འཇགས་ལ་སེམས་ཁྲལ་བྱེད་བཞིན་འདུག་བཙན་གཡེམ་བྱས་པ་ཕྱིར་བསྒྲགས་བྱས་པ་ཡིན་ན། དམག་མི་ཚོས་ཁོ་ཚོ་གསོད་སྲིད་པ་ལ་ཞེད་སྣང་ཡོང་གི་ཡོད་པ་རེད། ད་ལོ་ཕྱི་ཟླ་6པའི་ནང་དུ་ཨི་ཐི་ཡོ་པི་ཡ་གི་ནང་དུ་རྒྱལ་ཡོངས་འོས་བསྡུ་བྱས་ཏེ། ནོ་སྦེལ་ཞི་བདེའི་གཟེངས་རྟགས་ཕུལ་མྱོང་སའི་ཨི་ཐི་ཡོ་པི་ཡ་གི་སྲིད་བློན་ཨེ་བི་ཨ་ཧམ་དི་ལ་བསྐྱར་དུ་འོས་བསྡུའི་རྒྱལ་ཁ་ཐོབ་པར་བྱས་ཏེ། དམག་འཁྲུག་བྱུང་ས་གི་ཊི་གྷི་རེ་ས་ཁུལ་གྱི་བདག་དབང་བཟུང་ཡོད་པ་རེད། ཡིན་ན་ཡང་། གཟའ་འཁོར་གཅིག་གི་རྗེས་སུ་བསྐྱར་དུ་ཊི་གྷི་རེ་ས་གནས་ཡུལ་དམག་གིས་ས་ཁུལ་འདིའི་བདག་དབང་ཕྱིར་བླངས་པ་དང་མཉམ་དུ། ནང་འཁྲུག་མཚམས་འཇོག་མ་ཐུབ་པར་རྒྱ་ཇེ་ཆེར་འགྲོ་བཞིན་པ་ལས། སྲིད་བློན་ཨེ་བེ་ཡིས་ཁོའི་དགྲ་བོ་ཚོ་རྩ་མེད་གཏོང་རྒྱུ་ཁས་ལེན་བྱེད་བཞིན་པ་རེད་འདུག་ཕྱི་ཟླ་12པའི་ཚེས་17གི་ཉིན་ལ་མཉམ་འབྲེལ་རྒྱལ་ཚོགས་ཀྱིས་འོས་ཤོག་འཕངས་ནས། ཊི་གྷི་རེ་ས་ཁུལ་གྱི་ནང་དུ་ཁྲིམས་འགལ་བྱས་སོང་ཞེས་མི་གྲངས་7000སྡེབ་འཛིན་བྱས་ཡོད་པ་དེ་ཚོའི་གནད་དོན་དང་འབྲེལ་ནས། ཨི་ཐི་ཡོ་པི་ཡ་གི་ནང་དམག་འཁྲུག་སློང་མཁན་གཞུང་དམག་དང་ཡུལ་དམག་གཉིས་ཀ་གི་ནག་ཉེས་ལ་བརྟག་ཞིབ་བྱེད་རྒྱུའི་ཐག་གཅོད་བྱུང་ཡོད་པ་རེད། ཊི་གྷི་རེ་ས་ཁུལ་གྱི་གྲོང་གསེབ་ཀྱི་མི་ཚོས་བརྗོད་ན། ཁོ་ཚོས་དམག་འཁྲུག་དང་གོད་ཆག་གི་གནས་སྟངས་མང་པོ་མཐོང་ཐོས་མྱོང་གསུམ་བྱས་པ་ལས། ད་ལྟ་ཁོ་ཚོ་འཛིན་བཟུང་བྱེད་རྒྱུ་སོགས་ལ་འཇིགས་སྣང་ཅི་ཡང་མེད་པ་རེད་འདུག ምንም ዘጨናንቕ ነገር የብለይ፣ ምክንያቱም ኣነ ንህዝቢ ኢለ ሓደ ሓደ ነገር ከም ዝመጽእ ይፈልጥ እየ። ང་ཅི་ལ་ཡང་ཞེད་གི་མི་འདུག་ངས་རང་གི་མི་མང་ལ་རོགས་པ་བྱེད་རྒྱུའི་ཆེད་དུ་སྐད་ཆ་བཤད་གི་ཡོད། མཇུག་འབྲས་མ་ལེགས་པ་གང་བྱུང་ངེས་པ་ཡང་ངས་ཚོར་ཐུབ་ཀྱི་འདུག་ཨི་ཐི་ཡོ་པི་ཡ་གི་ནང་གི་ཊི་གྷི་རེ་ས་ཁུལ་འདིར་དམག་འཁྲུག་བྱུང་བ་དེ་རིམ་བཞིན་ཁྱིམ་མཚེས་ས་ཁུལ་ཡོངས་སུ་ཁྱབ་བཞིན་པ་དང་། ཁྱིམ་མཚེས་རྒྱལ་ཁབ་སུའུ་དན་གྱི་ནང་ལ་མུ་མཐུད་དུ་མི་མང་རྣམས་བཙན་བྱོལ་ལ་འགྲོ་བཞིན་པ་རེད། ཡང་ཨི་ཐི་ཡོ་པི་ཡ་གི་ནང་གི་ནང་འཁྲུག་བྱུང་སའི་ས་ཁུལ་མང་པོ་ལ་རྒྱལ་སྤྱིའི་མི་ཆོས་དགེ་བའི་རོགས་སྐྱོར་ལས་གཞི་སྤེལ་རྒྱུ་བཀག་སྡོམ་བྱས་ཡོད་པ་རེད་འདུག་ལྷག་པར་དུ་མི་མང་པོ་མུ་གེ་ཡོང་བ་གི་གནས་སྟངས་ཀྱི་འོག་ནས་འཚོ་ཡོད་པ་མ་ཟད། མཉམ་འབྲེལ་རྒྱལ་ཚོགས་ཀྱིས་བརྗོད་ན། ཨི་ཐི་ཡོ་པི་ཡ་མངའ་སྡེ་གསུམ་གྱི་ནང་དུ་མ་མཐར་ཡང་མི་གྲངས་ས་ཡ་2སྡོད་ཁྱིམ་མེད་པར་གྱུར་ཡོད་པ་རེད་འདུག